རི་བོ་གང་གི་མིང་ལ་ཕུ་དྲུག་རི་བོ་ཟེར་ཏེ། རྩ་བརྒྱད་ཕུ་དང་ལྕགས་རྡོ་ཕུ། གནས་ནང་ཕུ་སོགས་ཕུ་དྲུག་གི་གཙོ་རིར་ཁེལ་བས་དེ་ལྟར་བཏགས། སྐུ་ཉིད་གནས་ཆེན་མཚུར་ཕུར་ཕེབས་པར་དགའ་བསུ་ཞུ་ཞེས་བྲིས་འདུག་ག་ཨོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཐོན་ཡོད་ས་འདི་ཡིན་ན་ད་སྟོད་ལུང་མཚུར་ཕུ་དགོན་པ་རེད། གདན་ས་འདི་སྲིད་འཛིན་ས་ཁོངས་ཀྱི་དབང་དུ་བཏང་ན་ལྷ་ས་གྲོང་ཁྱེར་སྟོད་ལུང་བདེ་ཆེན་ཁུལ་དགུ་རམ་གྲོང་རྡལ་གྱི་ཁོངས་ཏེ། སྟོད་ལུང་ཆུ་ཡི་ནུབ་ངོས་མཚུར་ཕུ་ལུང་བའི་ཡར་སྐེད་ཙམ་ལ་ཡོད་ནས། གདན་ས་འདི་ཡིན་ན་ད་རྗེ་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་གདན་ས་དང་། བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ལས་ད་ཆེ་བཞིའི་ད་ཀམ་ཚང་བཀའ་བརྒྱུད་ཀྱི་གདན་ས་གཙོ་བོ་ཞིག་ཏུ་ཁེལ་གི་འདུག་ཆེས་སྔ་བའི་དུས་ཏེ་དུས་རབས་9པའི་ནང་ད་མངའ་བདག་ཁྲི་རལ་པ་ཅན་གྱི་བློན་པོ་ཞང་ཚེ་སྤུངས་སྟག་བཟང་ཉ་སྟོད་ཅང་ཕའི་ཕོ་བྲང་ཞེས་པ་ཞིག་འདིར་བཞེངས་ཤིང་། དེའི་མི་ཚད་རྒྱལ་པོའང་འདིར་བཞུགས་མྱོང་བའི་ལོ་རྒྱུས་ཡོད་གི་ཡོད་པ་དེ་འདྲ་རེད། དེའི་སྟབས་ཀྱིས་རྡོ་རིང་འདི་ཡང་བློན་པོ་གང་དེས་རྐྱང་ཕུ་གཙུག་ལག་ཁང་གྲུབ་པའི་རྗེས་དེ་མ་ཐག་ཏུ་གཙུག་ལག་ཁང་དེའི་མདུན་དུ་བཙུགས་པ་ཞིག་ཡིན་གི་ཡོད་ཚོད་རེད་ལ། རྡོ་རིང་གི་ནང་དོན་ཡང་ཞང་ཚེ་སྤུངས་ཉ་སྟོད་ཡིས་བཙན་པོ་ཁྲི་གཙུག་ལྡེ་བཙན་གྱི་སྐུ་ཡོན་དུ་སྟོད་ལུང་རྐྱང་ཕུ་གཙུག་ལག་ཁང་བཙུགས་ཤིང་། དེའི་ཡུན་རིང་གི་བདག་སྐྱོང་དང་དེའི་མཆོད་རྐྱེན། བཙན་པོ་ཁྲི་གཙུག་ལྡེ་བཙན་གྱིས་གནང་བའི་བཀའ་གཙིགས་སོགས་ཀྱི་གནས་ཚུལ་བཀོད་པ་ཞིག་ཡིན་གི་ཡོད་ཚོད་རེད། གདན་ས་འདི་ཡིན་ན་ད་ཀརྨ་པ་སྐུ་ཕྲེང་དང་པོ་སྟེ་ལྷན་པ་དབུ་སེའམ་ཡང་ན་ཀརྨ་པ་དུས་གསུམ་མཁྱེན་པ་ཁོང་གིས་དུས་རབས་12པའི་ནང་ད་གདན་ས་ཆེན་པོ་གསུམ་བཏབ་པ་ལས་ད་གསུམ་པ་སྟེ། ཐོག་མར་ལི་ཐང་གི་ཀམ་པོ་གནས་ནང་དུ་ད་ཀམ་ཚང་དགོན་པ་བཏབ་པ་དང་། ཁམས་རི་བོ་ཆེ་ལ་ཀརྨ་ལྷ་ཐང་དགོན་བཏབ་པ། དེའི་རྗེས་སྤྱི་ལོ་1852ལོ་ཙམ་ཞིག་ལ་ད་ཕུ་དགོན་པ་འདི་བཏབ་པ་སྟེ། གདན་ས་དེ་གསུམ་པོ་ད་སྐུ་གསུང་ཐུགས་གསུམ་གྱི་གདན་ས་ཡིན། སྐུ་ཡི་གདན་ས་ཀམ་པོ་གནས་ནང་དང་། གསུང་གི་གདན་ས་ཀརྨ་ལྷ་ཐང་དགོན་པ། ཐུགས་ཀྱི་གདན་ས་ད་མཚུར་ཕུ་དགོན་ཞེས་གསུངས་སྲོལ་ཡོད་པ་དེ་འདྲ་ར། ད་འདི་ན་གདན་ཁྲི་རྩ་ཆེན་པོ་ཞིག་འདུག་སྟེ། ད་ཚོད་དཔག་བྱས་ན་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ཁྲི་ཨེ་ཡིན་སྙམ་པ་ལས་ད་ཞིབ་འབྲི་བྱེད་ས་གསལ་བོ་རྙེད་མ་སོང་། གནས་འདི་ན་ད་བདེ་མཆོག་གི་གནས་ཡིན་པར་གསུང་གི་ཡོད་པ། ད་གང་དེ་ཀརྨ་ལྷ་ཐང་དགོན་པ་ན་གདུལ་བྱ་ཆེས་ཆེར་རྒྱས་པའི་སྐབས་ཤིག་ལ་ད་ལྷ་དང་བླ་མའི་འགྲོ་དོན་རྒྱ་ཆེར་མཛད་ས་དབུས་གཙང་ཕུག་ཏུ་ཡོད་ཅེས་པའི་ལུང་བསྟན་པ་ནང་བཞིན། དབུས་གཙང་དུ་ལམ་ལ་ཆས་ནས་ཡོང་ཞིང་། ད་ཡུན་རིང་བོར་གདན་ས་མ་རྙེད་པར་མཐར་ཐུག་གནས་འདིར་ཕེབས་དུས་ད་ཚོ་ད་བདེ་མཆོག་གི་ཞལ་དངོས་སུ་གཟིགས་པ། ཐོག་མར་བྲ་མ་གྲུ་བཞི་ཞེས་པའི་ད་གཟིམ་ཁང་ཆུང་ཆུང་ཞིག་བཙུགས་ཏེ། དེའི་ནང་དུ་སྐུ་མཚམས་ཡུན་རིང་བཞུགས་ཤིང་། དེ་ནས་ད་ལྟ་མགོན་ཁང་ཡོད་པའི་ཤུལ་དེ་ལ་ད་ཡང་དགོན་དབུས་ཀྱི་གདན་ས་འདི་ཐོག་མར་བཏབ་པ་དང་། མཛད་འཕྲིན་ཤིན་ཏུ་རྒྱས་པའི་ད་ཀརྨ་པ་ཞེས་པའི་མཚན་ད་མདོ་དབུས་ཁམས་གསུམ་གྱི་ཕྱོགས་ལ་རིམ་གྱིས་རིམ་གྱིས་ཁྱབ་པ་ར། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ལ་སྒོ་གསུམ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། དེ་ལྟར་བསྟན་དང་འགྲོ་བའི་དོན་ཆེན་མཛད་བཞིན་ད་དགུང་ལོ་84གི་སྐབས་དེ་ད་འདི་ནས་སྐུ་མྱ་ངན་ལས་འདས་ཤིང་། སྐུ་མྱ་ངན་ལས་འདའ་ཁར་ཡང་ཁོང་གི་སྐུ་སྐྱེ་ཇི་ལྟར་བྱོན་པའི་ཕྱོགས་ལ་ལུང་བསྟན་གསལ་བོར་གནང་ཞིང་། རྗེས་སུ་ད་ཁོང་གི་སྐུ་སྐྱེའམ་ཡང་ན་ཁོང་གི་རྣམ་སྤྲུལ་དུ་ད་ཀརྨ་པཀྵི་ངོས་བཟུང་ཞིང་། ཀརྨ་པཀྵི་ཁོང་ད་བོད་ཀྱི་སྤྲུལ་སྐུ་ངོས་འཛིན་གྱི་ལམ་ཁྲོད་ཐོག་མར་འཇུག་མཁན་དེ་ཆགས་པ་ར། ཕྲེང་གཉིས་པ་ཀརྨ་པཀྵི་པ་ཁོང་རིགས་ཀྱི་སྐབས་ལ་ད་གདན་ས་འདི་ཤིན་ཏུ་རྒྱས་པ་སྟེ། ཚོགས་ཆེན་སྒར་པ་དང་གཞིས་པ་གྲྭ་ཚང་། ཆོས་ཁང་གོང་། ཟུར་སོགས་གདན་ས་འདིའི་སྤྱིའི་རྒྱ་ཁྱོན་ལ་སྤྱི་ཁ་གྲུ་བཞི་མ་15000ཙམ་འཕེལ་རྒྱས་བྱུང་ཡོད་པ་དེ་འདྲ་བྲིས་འདུག་ག་ཚུལ་དུ་དམ་པ་གང་རྒྱ་ནག་གོང་མའི་དབུ་བླར་ཕེབས་པ་སོགས་བོད་ཙམ་མ་ཟད་རྒྱའི་ཡུལ་དུ་ཡང་དམ་པའི་ཆོས་རྒྱ་ཆེར་དར་བར་མཛད་པ་དེ་འདྲ་ར། སི་ཏུ་སྐུ་ཕྲེང་བརྒྱད་པ་ཆོས་ཀྱི་འབྱུང་གནས། ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ། ཀརྨ་པ་སྐུ་ཕྲེང་བདུན་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག། ཀརྨ་པ་སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་མཆོག་གི་སྐུ་འདྲ། ཨོ་ཧོ་ཧོ། ད་གསུང་སོ་འབྱོན་ལོན་འཇོག་བསམ་ཆ་ཟིག་བཞེངས་ཡོད་གོ། ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་འདྲ་པར་མཐོང་བ་དོན་ལྡན་བཞུགས། འདི་ཡིན་ན་ད་ཁོང་རིགས་ཀྱི་ཕྱག་རྗེས་ཡིན་ནི་རེད་གོ། འདི་ཡིན་ན་ད་གདན་ས་འདིའི་རྟེན་གྱི་གཙོ་བོ་ལྟ་བུ་སྟེ། ཀརྨ་པ་མི་བསྐྱོད་རྡོ་རྗེ་ཁོང་རིགས་ཀྱི་སྐུ་དངོས་ཀྱིས་བཞེངས་པའི་ད་སངས་རྒྱས་མཉན་པ་རིན་པོ་ཆེའི་སྐུ་འདྲ་གསུང་འབྱོན་མ་ཟེར་གོ་གི། ཡིན་ན་ད་ཅིས་ཀྱང་མཇལ་དགོས་པའི་ད་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཁོང་རིགས་ཀྱི་གཟིམ་ཁང་རེད། ཁོང་མཚུར་ཕུ་དགོན་དུ་གདན་ས་དེ་ཡར་མ་སོང་གི་བར་དུ་ད་ཁོང་རིགས་ཀྱི་སློབ་སྦྱོང་བྱེད་ཡུལ་དང་དེ་ནས་ཆོས་ཕྱོགས་ཀྱི་མཛད་སྒོ་སྤེལ་ཡུལ། ཨོ་ད་རུང་དེ་མི་ཚད་འདི་ན་ད་ཁོང་རིགས་ཀྱི་བརྩམས་ཆོས་མང་བོ་ཞིག་འདིར་བཤམས་འདུག་བརྩམས་ཆོས་རེ་རེ་ལ་ཁོང་རིགས་ཀྱི་ད་མཚན་རྟགས་བཀོད་འདུག་ག་ཀརྨ་པ་སྐུ་ཕྲེང་དྲུག་གིས་གཞིས་པ་གྲྭ་ཚང་རྒྱ་བསྐྱེད་གནང་བ་དང་། སྐུ་ཕྲེང་བདུན་པས་ཚོགས་ཆེན་གསར་འཛུགས་མཛད་པ། ཚོགས་ཆེན་ལས་གཞན་དུ་མཚུར་ཕུར་སྒར་པ་དང་ཆོས་ཁང་གོང་གྲྭ་ཚང་ཟུར་རུབ་ཀྱི་ཁང་ཚན་ཆེན་པོ་བཞི་བྱུང་བ་དང་། རྟེན་གྱི་གཙོ་བོ་སྟེ་ད་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོང་རིགས་ཀྱིས་བཞེངས་པའི་ད་སངས་རྒྱས་མཉན་པ་རིན་པོ་ཆེའི་སྐུ་འདྲ་དེ་ལ་སྐུ་འདྲ་བར་སྣང་མ། ཡང་ན་སྐུ་འདྲ་གསུང་འབྱོན་མ་སྟེ། སྐུ་འདྲ་དེ་བཞེངས་གྲུབ་པའི་རྗེས་ལ་ད་ཁོང་གིས་གསོལ་དཔོན་ལ་སྐུ་འདྲ་དེ་བདག་གི་བླ་མ་དང་འདྲ་བོ་འདུག་གམ་ཞེས་བརྗོད་པ་ན། སྐུ་འདྲས་ང་འདྲ་བོ་འདུག་ཅེས་གསུང་འབྱོན་པའི་རྒྱུ་མཚན་གྱིས་ད་གསུང་འབྱོན་མ་དང་། རབ་གནས་ཀྱི་སྐབས་དེ་ལ་ད་སྐུ་འདྲ་དེ་བར་སྣང་དུ་ཡུན་རིང་བོར་བཞུགས་པས་ད་ངུར་སྐུ་བར་སྣང་མ་ཞེས་བཏགས་པར་གསུངས་འདུག་ག། དགོན་པའི་མདུན་ཐང་གི་རྒྱལ་སྒོའི་མདུན་ན་ད་འདི་འདྲའི་རྡོ་གི་ཀ་བ་ཤིན་ཏུ་རྙིང་པ་གཉིས་འདུག་རྡོ་གི་ཀ་བ་འདི་དང་དེ་ནས་རྡོ་རིང་གི་ཡི་གེ་འདི་ཚོ་ད་བཙན་པོའི་སྐབས་ཀྱི་ཡིན་པ་ད་ཧ་ལམ་སྨོས་མ་དགོས་པ་སྟེ། ཡིན་ན་ཡང་རྡོ་གི་ཀ་བ་འདིའི་འབྱུང་ཁུངས་ལ་ཡང་ཁ་ཤས་འདུག་པ་སྟེ། ལ་ལས་ས་ཆ་གཞན་ནས་འདིར་དྲུད་ཡོང་བ་རེད་ཟེར་བ། ཡང་ལ་ལས་གནའ་དུས་འདིར་ཡོད་པའི་རྐྱང་ཕུ་ལྷ་ཁང་གི་ཀ་བ་ཡིན་སྲིད་ཅེས་ཤོད་ཚུལ་ཡོད་ན། ཞིབ་འཇུག་པ་རྣམས་ཀྱིས་ཡང་དག་པའི་ལན་ནི་འདོན་རྒྱུ་ནི་ཤིན་ཏུ་གལ་ཆེ་བའོ།